བསྐྱར་ཟློས་ཡང་ཟློས་འདྲ་བོ་ཆགས་ཀྱི་འདུག་ད་གང་ལྟར་རྒྱལ་པོ་ཆེ་ལ་མཎྜལ་སོང་ཙང་། ད་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཨ་རིའི་མངའ་ཁུལ་ལ་ཡ་ཞབས་པུས་སྨན་བཅོས་ཀྱི་ཆེད་དུ་རིང་པོ་མི་ཐོགས་པ་དེ་འདྲ་སེ་ཆིབས་བསྒྱུར་གནང་དགོས་པ་རེད། དེ་འདྲ་སེ་ལྟ་བསྡད་དུས་ད་ག་བ་ག་ས་ནས་ཞབས་རིམ་ཁག་དེ་འདྲ་སེ་བྱས་ནས་སྒྲུབ་ཡ་དང་དེ་འདྲའི་ཐོག་ལ་མང་པོ་ཅིག་གིས་ག་ཟེར་དགོས་རེད། གལ་ཆེ་དོན་ཆེན་བརྩིས་བྱས་ནས་གནང་གི་གནང་གི་འདུག་གནང་དགོས་ཀྱི་རེད། ང་རང་ཚོ་འདི་ངོ་ཕྱོགས་ལ་ཡིན་པ་ཡིན་ན་ཡང་ད་ནིའུ་ཡོག་མི་མང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་མི་མང་རྣམ་པ་ཚོ་གིས་ད་གཞན་ག་ཟེར་དགོས་རེད། སྐུ་རིམ་འདི་ཚོ་ད་ག་ཟེར་དགོས་རེད། ད་ཡག་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་ཁ་སང་ནས་དེ་འདྲ་བསྒྲུབས་དང་སྒྲུབ་བཞིན་པ་རེད། འདི་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་ད་གལ་ཆེ་ཤོས་ད་ཡིད་བཞིན་ནོར་བུའི་ཡིད་བཞིན་ནོར་བུའི་གི་ད་ཡིད་བཞིན་ནོར་བུ་ད་སྐུ་ཕྱྭ་ཞུས་ན་ཡིན་མ་རེད། གང་ལྟར་སྐྱབས་མགོན་ཡིད་བཞིན་ནོར་བུའི་གི་སྐུ་ཚེ་བརྟན་ཡ་དང་མཛད་འཕྲིན་རྒྱས་ཡ་དེ་ད་ང་རང་ཚོ་བོད་འབངས་ཡོངས་ཀྱི་བོད་འབངས་ཡོངས་ཀྱི་ད་ང་རང་ཚོ་བདེ་སྐྱིད་ལེགས་ཚོགས་ཟེར་ན་ཡིན་མ་རེད། གང་ག་འགྲུབ་ཡ་ལ་ད་སྐྱབས་མགོན་ཡིད་བཞིན་ནོར་བུ་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་མཛད་འཕྲིན་འདི་ཉག་གཅིག་ལ་ནི་རག་ལས་ནས་དེ་འདྲ་ཟེར་ནས་ཡོད་པ་ཡིན་དུས་རྣམ་པ་ཚོ་གང་གས་ཀྱི་ག་ཟེར་དགོས་རེད། ཐུགས་སྨོན་སྐྱབས་འཇུག་གནང་ཡ་དེ་ཚོ་ཨ་ནི་མུ་མཐུད་ནས་བྱས་ནས་ནི་དེ་འདྲ་ཟེར་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ད་ད་རིང་གཟའ་ལྷག་གཟའ་ཟླ་བ་འཁེལ་གྱི་ཡོད་པ་ཡིན་དུས་ནམ་རྒྱུན་དཔའ་རིས་རིན་པོ་ཆེ་ཨ་ནི་སྐུ་ཕྱྭའི་ཞབས་རིམ་ཅིག་དེ་འདྲ་ཟེར་གནང་དགོས་པ་རེད། ཨ་ནི་དེ་ད་རིང་མཉམ་དུ་ལ་དེ་འདྲ་ཟེར་ནས་ཞུ་གི་ཡོད་པ་ཡིན་དུས་ཨ་ནི་དཔའ་རིས་རིན་པོ་ཆེ་ད་ལྟ་ནི་སྙུང་གཞི་ལྗིད་པོ་ཡོད་བསྡད་པ་དེ་ལས་ཨ་ནི་སྙུང་གཞི་ད་ལྟ་ལ་མྱུར་དུ་གྲོལ་ནས་ཨ་ནི་རིན་པོ་ཆེ་ག་ཟེར་དགོས་རེད། ད་སྐུ་ཚེ་ཡུན་རིང་དུ་བརྟན་ཡ་དང་དེ་འདྲའི་གི་ཐོག་ལ་ཡང་ཐུགས་སྨོན་སྐྱབས་འཇུག་ལན་གཅིག་ལན་གཉིས་མ་ཡིན་པ་གནང་རོགས་གནང་། འོ་དེ་འདྲ་བྱས་ནས་ཞུ་ཡ་བྱས། རྣམ་པ་ཚོ་ཚང་མ་འོ་དེ་འདྲ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཡི། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་གྱིས་མི་ཁྱབ་པ་ཉིད་ལ་རྣམ་པར་ཐར་པའི་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་དག་དེ་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱང་ཆུབ་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་མི་ཁྱབ་པ་ཇི་སྙེད་པ་དེ་དེ་དག་རྣམ་པར་དག་པར་བྱ་སྟེ་ཕུང་པོ་ལྔ་པོ་དེ་དག་ཀྱང་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་མ་ལ་བ་དྲི་མ་མེད་པ་དྲི་མ་དང་བྲལ་བ་དྲི་མ་མེད་པ་དྲི་མ་མེད་པའོ། ཤཱ་རིའི་བུ་དེ་ལྟ་བུ་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་སྣང་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དྲི་མེད་ཁམས་མེད་པ་མེད་རེག་བྱའི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ། རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཏ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པས་བཟློག་པའི་ཕྱིར། བཟློག་པར་གྱུར་ཅིག་མེད་པར་ཞི་བར་གྱུར་ཅིག་བདག་གི་བར་ཆད་མི་མཐུན་པའི་ཆོས་ཉན་པ་ཐམས་ཅད་གཞན་དོན་སྐུ་རུ་གསོལ་བ། བགེགས་རིགས་སྟོང་ཕྲག་80་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པར་གྲུབ་ཅིང་ཕུན་སུམ་བདེ་ལེགས་ཤོག། ཏདྱ་ཐཱ། ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་བྷེ་ཁ་ཛ་བྷེ།